བདག་ལ་བཀའ་དྲིན་དྲིན་ཚང་ན་མ་མཆིས་པ། གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་ཕུལ་ནས། བོད་ཕྱི་ནང་བོད་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། རྗེ་ཐང་སྐྱབས་མགོན་རྗེ་ཀུན་མཁྱེན་བྱམས་ཆེན་ཆོས་རྗེ་ཤཱཀྱ་ཡེ་ཤེས་རྒྱལ་མཚན་འམ་ཀོང་གསང་བ་ཆེན་པོ། དབོན་མིང་ངག་དབང་དགའ་ལྡན། 2026སྲིད་སྐྱོང་འོས་མི་ལངས་ཀྱི་ཡིན་ཟེར་ཏེ་གསལ་བསྒྲགས་བྱས་པ་ཡིན། དེ་ནས་ང་རང་གི་ལྟ་གྲུབ་དེ། རྒྱལ་ཁབ་གཅིག་དབུ་ཁྲིད་གཅིག་མི་རིགས་གཅིག་འཐབ་འཛིང་པ་གཅིག་དམིགས་ཡུལ་གཅིག་བཅས་མཉམ་རུབ་ཀྱི་སྤྱི་ཚོགས་ཀྱི་གཅིག་གྱུར་གྱི་མཐོང་རྒྱ་ཞིག་སྤྲོད་ཐུབ། གུས་པ་ངག་དབང་དགའ་ལྡན་བཙན་བྱོལ་བོད་མིའི་སྲིད་སྐྱོང་འོས་མི་ལངས་དགོས་པའི་རྒྱུ་མཚན་ཟེར། བོད་རིགས་སྤུན་ཟླ་རྣམ་པ། ཕྱི་ལོ་2012ནས་བཟུང་སྟེ་ངས་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་། བོད་ཀྱི་དོན་དག་ཆེད་དུ་རང་ཉིད་ཀྱི་ལུས་སྲོག་བཏང་ནས་ཞབས་ཞུ་བསྒྲུབས་དང་སྒྲུབ་མུས་ཡིན། ང་ཡི་འགྲོ་གཞན་འདི་འདི་དུས་ལྷོད་ལྷོད་ཀྱིས་བྱུང་མེད། འགལ་རྐྱེན་དང་གོ་ནམ་ཐ་ན་རང་ཉིད་ཀྱི་བདེ་འཇགས་ལ་ཉེན་ཁ་ཡང་མང་པོ་བྱུང་མྱོང་ཟེར། འོན་ཀྱང་གཙོ་བོ་ང་ཡི་ཀུན་སློང་ནི་གཅིག་པུ་དེ་ཡིན་ཏེ་ཟེར། བོད་མི་མང་གི་ཟེར། མཐུན་སྒྲིལ་དང་བོད་ཀྱི་བདེན་མཐའ་མཇུག་མྱང་གསལ་ཐུབ་ཆེད་དང་མ་འོངས་པའི་མདུན་ལམ་དོན་དུ་ཡིན་ཟེར། གོང་ས་མཆོག་གི་དབུ་ཁྲིད་འོག་རྒན་རབས་རྣམ་པ་ཚོའི་བློས་གཏོང་ལ་བརྟེན་ནས་ང་ཚོ་བཙན་བྱོལ་མང་གཙོ་གསར་གཏོད་བྱས་པ་དང་ཟེར། བཙན་བྱོལ་བོད་མིའི་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་པའི་བཅའ་ཁྲིམས་ནི་རང་དབང་དང་འདྲ་མཉམ་འགན་འཁྲི་མཚོན་པའི་ཞིག་ཏུ་གནས་ཡོད་ཟེར། འོན་ཀྱང་ཟེར། ཁྱེད་རྣམས་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ལོ་2011ལོའི་ཆབ་སྲིད་ཀྱི་ཐོབ་འགན་རྩིས་སྤྲོད་གནང་བ་ནས་བཟུང་ཟེར། ང་ཚོའི་སྲིད་སྐྱོང་གི་ཟེར་མཚན་སྙན་ཉམས་ཞན་དུ་སོང་བ་དང་ཟེར། དབྱིན་དཀྲོག་ཇེ་ཟབ་ཏུ་སོང་ཟེར། ཆབ་སྲིད་དང་ཆོས་ལུགས་དཔལ་འབྱོར་སོགས་ཀྱི་ཁེ་ཕན་འགལ་ཟླ་དག་གིས་ང་ཚོའི་མཉམ་འབྲེལ་ཡར་རྒྱས་ལ་འགོག་རྐྱེན་བཟོས་ཡོད་ཟེར། འདི་ནི་ང་ཚོས་ངོ་བོ་དྲང་པོ་བསྟན་ནས་གདོང་ལེན་བྱེད་དགོས་པའི་གནད་དོན་ཞིག་སྟེ་ཟེར། རང་སྲོག་དང་མཐུན་སྒྲིལ་མེད་པར་བཟོས་པའི་ང་ཚོའི་ལས་འགུལ་གྱི་སྟོབས་ཤུགས་ཉམས་རྒུད་དུ་འགྲོ་བཞིན་ཡོད་ཟེར། ད་ལྟ་ང་ཚོས་འགོག་བཅོས་མ་བྱས་ཚེ་ཟེར། ང་ཚོའི་མང་གཙོའི་རིན་ཐང་དང་བོད་ཀྱི་མ་འོངས་པའི་ཆེད་དུ་ང་ཚོས་འཐབ་རྩོད་བྱེད་བཞིན་པ་དེ་དག་ལ་ད་དུང་ཉམས་ཞན་འགྲོ་གི་རེད་ཟེར། དེའི་སྟབས་ཀྱིས་ཟེར། ངས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་འོས་མི་ལངས་པ་ཡིན་ཟེར། ང་རང་སྒེར་གྱི་ཁེ་ཕན་གྱི་ཆེད་དུ་ལངས་ཀྱི་མེད་ཟེར། ངས་བཅོས་སྒྱུར་དང་ཟེར་གསལ་བསྒྲགས་དྲང་བདེན་བོད་ནང་དང་ཕྱི་ལོགས་ཀྱི་བོད་མི་ཡོངས་ཀྱི་མཐུན་སྒྲིལ་གྱི་ཆེད་དུ་ལངས་ཀྱི་ཡིན་ཟེར། གལ་སྲིད་ང་སྲིད་སྐྱོང་ནང་ཐོན་བྱུང་ན། ངས་ས་ཁུལ་དང་ཟེར་ཆོས་ལུགས་རྒྱབ་ལྗོངས་ལ་མ་ལྟོས་པར་བོད་མི་ཚང་མའི་ཆེད་དུ་ངལ་བ་མེད་པར་ལས་ཀ་བྱེད་རྒྱུ་དོན་དུ་དམ་བཅའ་འཇོག་གི་ཡིན་ཟེར། བཅོས་སྒྱུར་དང་འཕེལ་རྒྱས་ཁྱབ་ཁོངས་གཙོ་བོ་དགུ་ལ་ངས་དམིགས་འདོད་བྱེད་རྒྱུ་ཡིན་ཟེར། འོས་བསྡུ་སུ་ཟེར། རྒྱ་རིགས་དུས་རབས་ཅན་དུ་བསྒྱུར་བཅུག་ཟེར། འདི་ནི་བོད་མི་ཚང་མའི་དམིགས་གཏད་ཟེར། དེའི་ནང་ས་ཐག་རིང་པོ་ས་ཁུལ་དུ་ཡོད་མཁན་ཚུད་པའི་ཟེར། ཁོང་ཚོ་དྲ་ཐོག་ནས་འོས་བསྡུ་བྱེད་ཐུབ་པ་བཟོས་ཏེ་ཟེར། ང་ཚོའི་མང་ཚོགས་དེ་བས་ཚང་མ་ཁྱབ་པ་བཞིན་དུ་འགྱུར་རྒྱུ་ཡིན་ཟེར། ཆོས་ལུགས་ཀྱི་དབྱེ་འབྱེད་མཇུག་སྒྲིལ་ཟེར། བོད་པའི་ཆོས་ལུགས་ཀྱི་སྲོལ་རྒྱུན་ཚང་མའི་ནང་ཟེར་འདྲ་མཉམ་དང་མཐུན་སྒྲིལ་སྲ་བརྟན་དུ་གཏོང་རྒྱུ་ཟེར། རྒྱལ་བ་ཀརྨ་པ་ལྟ་བུ་ཆོས་དབུ་ཁྲིད་ཚོས་ཟེར་རང་དབང་ཐོག་ཕྱོགས་གཞན་སུ་འགྲོ་ཆོག་པ་དང་ཟེར། ཆོས་ལུགས་ཐོག་ལ་ཟེར་རྒྱལ་བ་ཇོ་ནང་དང་ཟེར་བོད་ཁ་ཆེ་བ་དང་ཟེར། རྒྱལ་ཆེན་ཤོ་སྟན་བསྟེན་གསོལ་བྱེད་མཁན་སོགས་ཆོས་སྲིད་ལུགས་གསུམ་དང་ཐོབ་ཐང་འདྲ་མཉམ་གྱི་ཟེར་ཐོབ་ཐང་རག་ཐུབ་པའི་འབད་བརྩོན་ཟེར། ལྷག་པར་བྱེད་རྒྱུ་དམ་བཅའ་བརྟན་པོ་ཡོད་ཟེར། བོད་ཀྱི་རིག་གཞུང་སླར་གསོ་ཟེར། བོད་ཀྱི་རིག་གཞུང་སླར་གསོ་རྒྱ་སྐྱེད་དང་ཟེར། གོང་ས་མཆོག་གིས་གྲོས་འགོ་བཏོན་པའི་དབུ་མའི་ལམ་གྱི་ཐབས་ལམ་ལ་བརྟེན་ནས་ཟེར། རྒྱ་གར་དང་ཨ་རི་དེ་བཞིན་ཡུ་རོབ་རྒྱལ་ཁབ་ཀྱི་སྲིད་གཞུང་སོགས་ལ་སྔར་ལས་ལྷག་རྒྱབ་སྐྱོར་ཡོང་བའི་འབད་བརྩོན་བྱེད་རྒྱུ་ཡིན་ཟེར། གལ་སྲིད་ང་སྲིད་སྐྱོང་ལ་འདེམས་ཐོན་བྱུང་ཚེ། རྒྱ་གར་དབུས་གཞུང་ལ་ཆོག་མཆན་ཞུས་ནས་ཟླ་བ་3གྱི་ནང་འཁོད་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་དང་རྒྱ་ནག་དབུས་གཞུང་གི་སྐུ་ཚབ་བར་ལ་གྲོས་མོལ་ཡོང་ཐུབ་པའི་གདེང་ཚོད་དང་འབད་བརྩོན་བྱེད་རྒྱུ་ཡིན་ཟེར། དེ་ཡང་སྲིད་སྐྱོང་གི་ལས་ཡུན་ལོ་5ནང་འཁོད་དུ་ཟེར་གོང་ས་སྐྱབས་མགོན་ཆེན་པོ་མཆོག་རྒྱ་ནག་རི་བོ་གཙོ་བོ་དང་ཟེར་བོད་ཀྱི་རྒྱལ་ས་ལྷ་ས་ལ་ཕེབས་ཐུབ་རྒྱུ་འབད་བརྩོན་ལྷོད་མེད་བྱེད་རྒྱུ་ཡིན་ཟེར། དཔལ་འབྱོར་འཕེལ་རྒྱས་ཟེར་ལག་ཤེས་སྦྱོང་བརྡར་སྤྲོད་རྒྱུ་དེའི་ནང་མངོན་པ་དང་ཟེར་ཡག་དང་རྒྱ་གར་གྱི་ཚོང་ལས་ཁང་དང་གཞུང་འབྲེལ་མེད་པའི་མི་མཐུན་པ་ཚན་པ་ཟེར། ཚོགས་པ་དང་ཟེར་འབྲེལ་བ་དམ་ཟབ་བཟོས་ཏེ་རང་ཁ་རང་གསོ་ཐུབ་པའི་གོ་སྐབས་སྤྲོད་རྒྱུ་ཟེར། དེ་ཡང་གུས་པ་སྲིད་སྐྱོང་ལ་ནང་ཐོན་བྱུང་ན་དཔལ་འབྱོར་གྱི་ཐོག་ནས་བརྒྱ་ཆ་ལ་ཞེན་པའི་རོགས་རམ་བྱེད་རྒྱུ་ཡིན་ཟེར། གཞོན་སྐྱེས་དང་ཟེར་དུས་རབས་ཀྱི་གཞུང་འཛིན་བཙན་བྱོལ་བོད་མིའི་གྲོས་ཚོགས་བཅོས་སྒྱུར་བྱས་ཏེ་ཟེར་དམངས་གཙོ་དང་འཐུས་ཚབ་མཚོན་པའི་རྣམ་པ་རྒྱུན་འཛིན་ཟེར་བྱེད་པའི་ གཞུང་དུ་བསམ་ཚུལ་གསལ་པོ་ཆགས་མཁན་གྱི་གཞོན་སྐྱེས་འགོ་ཁྲིད་མང་བ་ནང་འཇུག་བྱ་རྒྱུ་དང་། གལ་སྲིད་ང་སྲིད་སྐྱོང་ལ་བདམས་ཐོན་བྱུང་ཚེ། བཀའ་བློན་46ལ་ལོ་ཚད་ནི་30དང་50བར་གྱི་མི་སྣ་འདེམས་ཐོན་བྱེད་རྒྱུ་ཡིན་ཟེར། རང་ངོས་ཀྱི་ཐོས་བསམ་འདོད་དགོས་པ་ཟེར། རྒྱལ་སྤྱིའི་རང་ངོས་ལྷག་པར་རྒྱ་གར་དང་ཨ་རི་ནས་ཡོང་བའི་དོ་དམ་བྱེད་ཆེད་ལས་ཁུངས་གསར་ཞིང་འགན་འཁུར་ཐུབ་པ་ཞིག་བཙུགས་ཏེ་བཙན་བྱོལ་བོད་མི་ཚོར་འདྲ་མཉམ་གྱི་རྒྱབ་སྐྱོར་སྤྲད་དགོས་ཟེར། སྤྱི་ཚོགས་ཀྱི་བདེ་རྩ་སྐྱོང་རྒྱུ། གཞིས་ཆགས་ཁག་བར་དབྱེ་འབྱེད་ཉུང་དུ་གཏོང་བ་དང་ཟེར། འཕྲོད་བསྟེན་དང་རྒན་གསོའི་མཐུན་རྐྱེན་ཡར་རྒྱས་གཏོང་བ། དེ་བཞིན་དབུལ་ཕོངས་ཀྱི་གནས་སྟངས་འོག་འཚོ་བ་སྐྱེལ་བཞིན་པའི་བོད་མི་ཚོར་རྒྱབ་སྐྱོར་བྱེད་དགོས་ཟེར། རྒྱ་གར་དང་བོད་ཀྱི་འབྲེལ་བ་སྲ་བརྟན་བཟོ་རྒྱུ་ཟེར། ཕྱི་ལོ་1959ནས་བཟུང་རྒྱ་གར་ནས་ང་ཚོར་རྒྱབ་སྐྱོར་ཆེ་ཤོས་གནང་མཁན་དེ་ཆགས་ཡོད་ཟེར། ང་ཚོ་སྲིད་སྐྱོང་གིས་རྒྱ་གར་གྱི་ཁེ་ཕན་ལ་གཙིགས་འཛིན་བྱེད་དགོས་པ་མ་ཟད་ཟེར། གོང་ས་མཆོག་གི་ཡང་སྲིད་ཀྱི་མ་འོངས་པ་ཟེར། རྒྱ་གར་གཞུང་དང་ཕྱི་སོག་གཞུང་དང་ཨ་རི་དང་ཡུ་རོབ་སོགས་འཛམ་གླིང་ནང་གི་ནང་པའི་སྤྱི་ཚོགས་དང་མཉམ་འབྲེལ་གྱི་དམ་པའི་དོན་དག་འདི་ཆོས་ཕྱོགས་ཁོ་ནར་གནས་ཐུབ་པ་དང་ཟེར། རྒྱ་ནག་གཞུང་གི་ཤུགས་རྐྱེན་མི་ཐེབས་པའི་བཟོ་ཐུབ་པ་བྱེད་ཀྱི་ཡིན་ཟེར། སྤུན་ཟླ་རྣམ་པ། ང་ཚོ་བཙན་བྱོལ་སྒྲིག་འཛུགས་ནི་འདི་བོད་མི་ཡོངས་ཀྱི་ཡིན་པ་ལས་ཟེར། མི་ཉུང་ཤས་ཤིག་གི་མ་རེད་ཟེར། ཆོས་ལུགས་གཅིག་གི་མ་རེད་ཟེར། ས་ཁུལ་གཅིག་གི་མ་རེད་ཟེར། ང་ཚོ་ཚང་མ་ཡིན་ཟེར། གལ་ཏེ་ང་སྲིད་སྐྱོང་འདེམས་ཐོན་བྱུང་ཚེ། ངས་ང་ཚོའི་མང་ཚོགས་ལམ་ལུགས་ནང་གསལ་བསྒྲགས་དང་ཟེར། དྲང་བདེན་ཡིད་ཆེས་ཟེར། དེ་བཞིན་བཙན་བྱོལ་བོད་མི་ཚང་མ་འདྲ་མཉམ་གྱི་ཐོབ་ཐང་བསྐྱར་གསོ་བྱེད་ཡོང་ཐབས་སུ་འབད་བརྩོན་བྱེད་ཀྱི་ཡིན་ཟེར། བོད་པའི་འཐབ་རྩོད་ནི་ནམ་ཡང་མཐུན་སྒྲིལ་ལ་རག་ལས་ཡོད་ཟེར། དེ་རིང་ང་ཚོ་མི་རིགས་ཤིག་གི་ངོས་ནས་གནས་ཐུབ་པ་དང་ཟེར། ལ་རྒྱ་ཡོད་པ་དེ་ཡང་མཐུན་སྒྲིལ་ལ་རག་ལས་ཡོད་ཟེར། ངས་དམའ་ས་ནས་ཞུ་རྒྱུ་ཟེར། ཐེངས་འདིའི་འོས་བསྡུ་ནང་ང་ཡི་མི་སྒེར་ལ་རྒྱབ་སྐྱོར་མ་གནང་བ་ཟེར། བོད་ཀྱི་མ་འོངས་པ་དང་མི་རབས་རྗེས་མ་ཚོའི་ཆེད་དུ་རྒྱབ་སྐྱོར་གནང་རོགས་ཟེར། གུས་ཞུ་དང་ཆོད་སེམས་ཆེན་པོ་ཟེར། སྲིད་སྐྱོང་འོས་མི་ངག་དབང་དགའ་ལྡན་ནས་ཟེར། ཕྱི་ལོ་ཟེར། 2025ཟེར། ཕྱི་ཟླ་10པ་ཚེས་17ཉིན་ཟེར། ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་ནས་ཟེར། སང་ཉིན་ནས་བཟུང་ནས་ཉི་མ་རེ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 ་དེ་ནས་ཆུ་ཚོད་རེ་རེ་ཡུ་ཊུབ་ཐོག་ལ་དེ་ནས་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་མང་གཙོ་ཀ་བ་གསུམ། ལྷག་པར་དུ་ལྷན་ཁང་བདུན། དེ་ནས་གཞིས་ཆགས་ཁག་སློབ་གྲྭ་ཁག་དེ་ནས་ཆབ་སྲིད་དང་འབྲེལ་བའི་སྒོ་ནས། རིག་གཞུང་དང་འབྲེལ་བའི་སྒོ་ནས། ཆོས་ལུགས་དང་འབྲེལ་བའི་སྒོ་ནས། ལྷག་པར་དུ་བོད་ཡི་བདེན་མཐའ་ཡི་ཆེད་དུ་ཆབ་སྲིད་དང་འབྲེལ་བའི་སྒོ་ནས། དེ་ནས་ཡང་ཅིག་ང་ཚོ་བོད་མིའི་སྒྲིག་འཛུགས་དེ་དམངས་གཙོ་ཡིན་པ་ཡིན་ཙང་། དམངས་གཙོ་ཡི་འབྲེལ་བའི་སྒོ་ནས་དེ་ནས་ངས་ཅིག་ཉི་མ་རེ་རེ་རེ་ནས་ཡུ་ཊུབ་ཐོག་ལ་ཆུ་ཚོད་རེ་རེ་རེ་ཚར་གི་དེ་ནས་བཀའ་མོལ་ཞུ་གི་ཡིན། དེ་ཡིན་པ་ཙང་བོད་ཕྱི་ནང་བོད་པ་ཚང་མ་ཡིས། ལྷག་པར་དུ་བཙན་བྱོལ་བོད་པ་ཚང་མ་ཡིས་ང་སྒེར་ལ་མ་བལྟ་བ་བྱས་ནས་བོད་ཡི་བདེན་མཐའ་གསལ་ཡག་དང་། བོད་ཡི་བདེ་སྡུག་གསལ་ཡག་དང་། གོང་ས་སྐྱབས་མགོན་ཆེན་པོ་མཆོག་བཞུགས་དུས་སྐབས་ལ་དེ་ནས་བོད་ཡི་བདེན་མཐའ་གསལ་ཐུབ་ཡག་ཆེད་དུ་ངས་ཡི་སྐད་ཆ་གང་བཤད་པ་དེ་དག་ཚར་གི་དེ་ནས་དོ་སྣང་བྱེད་རོགས་གྱིས་ཞུ་ཡག་ཡིན། ངས་སྐད་ཆ་ག་རེ་བཤད་ན་དེ་ནས་བོད་དམངས་གཙོ་དང་མཐུན་པ། འགྲོ་བ་མིའི་ཐོབ་ཐང་མཐུན་པ། རང་དབང་དང་མཐུན་པ། ད་ལྟ་ང་བསྡད་ས་རྒྱ་གར་འཕགས་པའི་ཡུལ་ཡིན་པ་ཡིན་ཙང་། རྒྱ་གར་དབུས་གཞུང་གི་ཁྲིམས་དང་མཐུན་པ་ཡི་ངས་ཡི་ད་སྐད་ཆ་བཤད་གི་རེད། དེ་ནས་འོས་མི་ལངས་མཁན་གཞན་པ་ཚོ་ལ་གུས་བརྩི་ཞུས་ནས། དེ་ནས་ངས་ཡི་སྐྱོན་བཏང་ཡག་དང་དམའ་འབེབས་བཏང་ཡག་དུས་ནམ་ཡང་བྱེད་གི་མ་རེད། དེ་ཡིན་པ་ཙང་བཙན་བྱོལ་བོད་པ་ཚང་མ་ཡི་ལྷག་པར་དུ་ལོ་ཆུང་ན་གཞོན་ཚོ་ཡི་དེ་ནས་ལྷག་པར་དུ་ཕྱི་རྒྱལ་ཡུལ་གྲུ་ཁག་ནས་བཞུགས་བསྡད་མཁན་ཡི་ལོ་ཆུང་ན་གཞོན་ཚོ་ཡི་དོ་སྣང་བྱེད་རོགས་གྱིས་ཞུ་ཡག་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་ནས་མཇུག་འདི་རིང་མཇལ་ཡོང་། བཀའ་དྲིན་ཆེ། བཀྲ་ཤིས་བདེ་ལེགས། 2026སྲིད་སྐྱོང་འོས་མི་རྗེས་ཐང་སྐྱབས་མགོན་ངག་དབང་དགའ་ལྡན་གྱི་ད་དེ་རིང་བརྗོད་གཞི་དེ་བོད་ཀྱི་རང་དབང་སླར་གསོ་སྐོར་ཡིན། ད་ང་ཚོ་བཙན་བྱོལ་ནང་སླེབས་ནས་ལོ་66ཕྱིན་ཡོད་རེད། ལོ་66ནང་ལ་བོད་ཀྱི་རང་དབང་སླར་གསོ་རྩ་ནས་བྱེད་ཐུབ་ཡོད་མ་རེད། དེ་ནས་ཀྱི་1959ནས་བཟུང་ནས་76བར་དུ་བོད་རང་བཙན་བརྩད་རེད། རང་བཙན་བརྩད་ནས་ང་ཚོ་གྲུབ་འབྲས་ཐོན་ཡོད་མ་རེད། 76ནས་བཟུང་ནས་ད་ལྟ་བར་དུ་དབུ་མའི་ལམ་སྲིད་བྱུས་ལ་བརྟེན་ནས་ང་ཚོ་འཐབ་རྩོད་བྱས་རེད། གྲུབ་འབྲས་ཐོན་ཡོད་མ་རེད། དེ་ཡིན་པ་ཙང་ད་གལ་སྲིད་ང་ཡང་སྲིད་སྐྱོང་ཡི་སྐུ་བཅར་སྒང་སླེབས་ན། ད་ངའི་ཡི་སྐབས་17པའི་བཀའ་ཤག་ལས་དོན་གཙོ་བོ་དེ་བོད་ཀྱི་རང་དབང་སླར་གསོ་ཡིན། ད་བོད་ཀྱི་རང་དབང་སླར་གསོ་བྱེད་པ་ལ་གཙོ་བོ་བོད་མི་ས་ཡ་དྲུག་ཡི་རྒྱབ་སྐྱོར་རག་དགོས་ཡ་དེ་ཞེ་དྲག་གལ་ཆེན་པོ་རེད། ལྷག་པར་དུ་བཙན་བྱོལ་བོད་པ་ཚང་མ་བོད་རིགས་མི་རིགས་འོང་རིགས་ཡི་དེ་ནས་རྒྱབ་སྐྱོར་བྱེད་དགོས་ཡ་དེ་ཞེ་དྲག་གལ་ཆེན་པོ་རེད། དེ་ཡིན་པ་ཙང་ད་བོད་ཀྱི་རང་དབང་སླར་གསོ་དེ་གཉིས་ཡོད་རེད་བསམ་དྲན་དགོས། གཅིག་དེ་བོད་རང་བཙན། བོད་རྒྱལ་ཁབ་རང་དབང་སླར་གསོ། བོད་རང་བཙན་བཅས། གཉིས་དེ་དབུ་མའི་ལམ་སྲིད་བྱུས་ལ་བརྟེན་ནས་དེ་ནས་བོད་མདོ་དབུས་ཁམས་གསུམ་རང་སྲིད་རང་སྐྱོང་ཚད་ལྡན་གྱི་རག་ཐུབ་ཡ། བོད་ཡི་སྐད་ཡིག་རིག་གནས་རིག་གཞུང་ཁོར་ཡུག་སྲུང་སྐྱོབ་རང་དབང་སླར་གསོ་བཅས། འོ་དེ་ནས་ཡིན་པ་ཙང་ད་ ད་དེ་ནས་ཅིག་ཡོང་པ་ལ། དེ་ནས་བོད་མི་ས་ཡ་དྲུག་ཡི་མཐུན་རྐྱེན་དང་རྒྱབ་སྐྱོར་དེ་མེད་དུ་མི་རུང་བ་ཆགས་བསྡད་ཡོད་རེད། ལྷག་པར་དུ་ང་ཚོ་བཙན་བྱོལ་བོད་པ་ཚོ་ཡིས་དེ་ནས་ཁ་ཡོད་ལག་ཡོད་ཡི་རྒྱབ་སྐྱོར་གནང་དགོས་ཡ་དེ་ཞེ་དྲག་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་ཡིན་པ་དང་ད་76་ནས་བཟུང་ནས་ད་ལྟ་བར་དུ་ང་ཚོ་རྒྱལ་བ་རིན་པོ་ཆེ་ཡི་གྲོས་འགོ་བཏོན་བཞག་མཁན་དབུ་མའི་ལམ་སྲིད་བྱུས་ལ་བརྟེན་ནས་ང་ཚོ་ཡི་ད་བཀའ་ཤག་ཡི་ལངས་ཕྱོགས་དེ་ནི་ཟིན་ནས་ཐག་གཅོད་བྱེད་དགོས་རེད། ཡིན་ནའང་ང་ཚོ་དོན་དང་ལྡན་པ་གྲུབ་འབྲས་ཐོན་ཡོད་མ་རེད། ལྷག་པར་དུ་2011་ནས་བཟུང་ནས། ལྷག་པར་དུ་2021་ནས་བཟུང་ནས་བོད་ནང་ནས་བོད་པ་རྒྱ་གར་ནས་ཡོང་མ་ཐུབ་པ་བྱས། བོད་ནང་ནས་གཅིག་ནས་རྒྱ་གར་ནས་ཚང་རྒྱ་གར་ནས་སློབ་སྦྱོང་བྱེད་བསྡད་མཁན་ཅིག་ཡིན་ན་ལ། དེ་ནས་གྲྭ་པ་ཨ་ནེ་ཡིན་ལ་ཕ་ཡུལ་གཉེན་འཕྲད་འགྲོ་མ་ཐུབ་པ་ཡི་ད་དེ་ནས་ཆགས་བསྡད་ཡོད་རེད། འོ་དེ་ནས་ཅིག་ཡིན་པ་ཙང་ད་བོད་དང་བོད་ཕྱི་ནང་བོད་པ་ཡི་འབྲེལ་ལམ་ཡག་པོ་ཅིག་ཡོང་པའི་ཆེད་དུ་གང་ཅིའི་ཐོག་ལ་ཅིག་བོད་རང་དབང་སླར་གསོ་སྒང་ལ་ཤུགས་རྒྱག་དགོས་ཡ་དེ་ཞེ་དྲག་གལ་ཆེན་པོ་ཆགས་བསྡད་ཤག་ད་བོད་ཀྱི་རང་དབང་སླར་གསོ་དེ་ནས་ཡོང་པ་ལ། དེ་ནས་དེ་ད་ལྟ་བཤད་དེ་ནང་བཞིན་བོད་ཕྱི་ནང་བོད་པ་མཐུན་རྐྱེན། ལྷག་པར་དུ་བཙན་བྱོལ་བོད་པ་ཚང་མ་ཡི་མཐུན་རྐྱེན་གནང་དགོས་ཡ། དེ་ཡང་ཁ་ཡོད་ལག་ཡོད་ཡི་ཆབ་སྲིད་ཐོག་ཡིན་ན། དཔལ་འབྱོར་ཐོག་ཡིན་ན། ཤེས་ཡོན་ཐོག་ཡིན་ན། སྐད་ཡིག་ཐོག་ལ་ཡིན་ན། རིག་གཞུང་ཐོག་ལ་ཡིན་ན་མཐུན་རྐྱེན་གནང་དགོས་ཡ་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་ང་ཡང་སྲིད་སྐྱོང་སླེབས་ནས་ཟླ་བ་3་རེད་དེ། རྒྱལ་ཡོངས་ཚོགས་ཆེན་ཅིག་ཚུགས་ནས་དེ་ནས་བོད་རིགས་མི་རེ་ངོ་རེ་ལ་དེ་ནས་བོད་རང་བཙན་དང་དབུ་མའི་ལམ་གདམ་ག་བྱེད་བཅུག་གི་ཡིན། དེ་ནས་རྒྱ་བལ་འབྲུག་གསུམ་བོད་པ་ཚོ་ད་རྒྱ་གར་ནས་ཕེབས་ཐུབ་ཀྱི་རེད་བ། ཚོགས་ཆེན་ཚུགས་ཏེ་ཕྱི་རྒྱལ་ཁག་བོད་པ་དེ་རྒྱ་གར་ནས་ཕེབས་མ་ཐུབ་ཞེ་ན་དྲ་ལམ་ཐོག་ལ་འོས་བླུག་ཆོག་ཡ་ཡི་གདམ་ག་བྱེད་ཆོག་ཡ་ངས་དེ་ནས་ཅིག་གོ་སྐབས་སྤྲད་གི་ཡིན། དེ་ནས་ཅིག་བྱེད་ཐུབ་ན་དེ་ནས་མ་འོངས་པ་ནས་ང་ཚོ་ཡི་ད་ཅིག་ད་རང་བཙན་འོས་བླུག་མཁན་རང་བཙན་མོ་ན་རང་བཙན་ལྟ་གྲུབ་ནས་འགྲོ་ཡ་རེད། དབུ་མའི་ལམ་མོ་ན་དབུ་མའི་ལམ་ལྟ་གྲུབ་ནས་འགྲོ་ཡ་རེད། ད་དེ་ནས་འོས་དེ་དེ་ནས་གྲངས་ཀ་དེ་ཡི་གནད་དོན་དེ་སྤྱི་འཐུས་ལྷན་ཚོགས་ལ་ཡར་ཕུལ་ནས་དེ་ནས་སྤྱི་འཐུས་ལྷན་ཚོགས་ཡིས་གཏན་ལ་ཕབ་པའི་སྲིད་བྱུས་ཆགས་ནི་གི་རེད་ཟེར། དེ་ནས་བྱ་དགོས་ཡ་དེ་ནས་བྱེད་དགོས་ཡ་ག་རེ་ཟེར་ན། མ་འོངས་པ་ན་ང་ཚོ་ཡི་ད་གོང་ས་སྐྱབས་མགོན་ཆེན་པོའི་གྲོས་འགོ་བཏོན་ནས་དེ་ནས་ང་ཚོ་ལ་རང་བཙན་རྩོད་བཅུག་མ་སོང་། རང་བཙན་རྩོད་མཁན་ལ་ཁ་རྡུང་གཏོང་གི་འདུག་བོད་པ་ཚོའི་ནང་ཁུལ། དབུ་མའི་ལམ་རྩོད་ནས་གྲུབ་འབྲས་ཐོན་མ་སོང་ཟེར། དེ་ནས་ལབ་ཡ་མེད་པ་ཅིག་ངས་བཟོ་ཡ་ཡིན། གོང་ས་སྐྱབས་མགོན་ཆེན་པོ་མཆོག་དཀའ་ལས་ཞེ་པོ་ཅིག་བརྒྱབ་ཚར་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་ཡི་མཚན་ལ་མཛད་འཕྲིན་ལ་ངས་ནག་ཐིག་མ་ཡོང་ཡ་ཆེད་དུ་ཡིན་ཟེར་བ་གཅིག་བྱས། དེ་ནས་ཅིག་ཡིན་པ་ད་ང་ཚོ་ཡི་རྒྱལ་ཡོངས་ཚོགས་ཆེན་ཚུགས་ནས་བཙན་བྱོལ་བོད་པ་ཚང་མ་ཡི་རང་བཙན་དང་དབུ་མའི་ལམ་གདམ་ག་བྱས་ནས་ལམ་ཁ་གཅིག་ནས་འགྲོ་ཐུབ་ན། དེ་ནས་ངེད་ཚོ་དཔལ་འབྱོར་ཐོག་ལ་རང་ཁ་རང་གསོ་ལམ་ཁ་ནས་འགྲོ་ཐུབ་ཀྱི་རེད་ཟེར། འཛིན་སྐྱོང་བཀའ་ཤག་ཡི་ལས་བྱེད་ཡི་གླ་ཆ་ཡིན་ན་འགྲོ་སོང་གཏོང་ས་ཚང་མ་བཙན་བྱོལ་ལྷག་པར་དུ་ཕྱི་རྒྱལ་བསྡད་མཁན་བོད་པ་ཚོ་ཡིས་རོགས་པ་བྱེད་ཐུབ་ཀྱི་རེད་ཟེར། རོགས་པ་བྱེད་ཐུབ་ཀྱི་རེད་ཟེར། དེ་ཡིན་པ་ཙང་དེ་ནས་རྒྱ་བལ་འབྲུག་གསུམ་བོད་པ་ལ་དེའི་སྐབས་ལ་ད་དཔལ་འབྱོར་ཡག་ཐག་ཆོད་ཆགས་ཡོད་རེད་ཟེར། དེ་ཡིན་པ་ཙང་དེ་ནས་ཡང་ཅིག་ང་ཚོ་གནས་ཡུལ་རྒྱ་གར་གཞུང་ཡོད་རེད་ཟེར། རྒྱ་གར་གཞུང་ལ་ཡང་རེ་བ་རྒྱག་ཆོག་ཡ་ཡོད་རེད་ཟེར། ད་ང་ཡར་སླེབས་ན། སྲིད་སྐྱོང་སླེབས་ན་འཛིན་སྐྱོང་བཀའ་ཤག་ནས་ད་ལྟ་ད་ལས་བྱེད་600་ལྷག་དེ་ཅིག་འདུག་ལས་བྱེད་600་དེ་མར་300་བཟོ་ཡ་ཡིན་ཟེར། 300་བཟོ་ཡ་ཡིན་ཟེར་གཅིག་བྱས། དེ་ནས་ཅིག་རྒན་ཡོལ་ཞུས་བཞག་མཁན་ཡི་རྒན་ཕོགས་ཅིག་འདུག་རྒན་ཕོགས་དེ་བརྒྱ་ཆ་ལ་མ་སོང་ན་50%་དེ་མར་ཉུང་བ་བཟོ་ཡ་ཡིན། ཉུང་བ་བཟོ་ཡ་ཡིན་ཟེར། དེ་ནས་ཅིག་བཀའ་ཤག་ཡི་དེ་ནས་འགྲོ་གྲོན་དེ་བཀའ་བློན་དང་སྲིད་སྐྱོང་དང་ད་དེ་གའི་སྤྱི་འཐུས་ནས་ཀྱི་ཚང་ཟིན་འདི་དེ་ནས་འགྲོ་སོང་དེ་ཐོག་ལ་ངས་སྟངས་འཛིན་བྱེད་ཀྱི་ཡིན་ཟེར། སྟངས་འཛིན་བྱེད་ཀྱི་ཡིན་ཟེར། དེ་ནས་ཅིག་བཀའ་ཤག་ཡི་དེ་ནས་ཅིག་ལྷན་ཁང་ཁག་ཡི་མོ་ཊ་ནི་གི་ཡིན་ལ་དེ་ནས་མོ་ཊ་དེ་ད་མོ་20་30་དེ་ནས་བྱེད་མ་དགོས་པ་བྱས། བྱུང་ན་ཚ་ཁ་དེ་ནས་ཅིག་བཀའ་ཤག་ལྷན་རྒྱས་ཡི་དེ་ནས་མོ་ཊ་གཉིས་འདྲ་ཅིག་མ་བྱེད་མ་དགོས་ཡི་ངེས་འདུག་བཟོ་ཡ་ཡིན་ཟེར། གང་ཡིན་ཟེར་ན་ང་ཚོ་ད་ལྟ་འདི་ཀྱག་ཀྱོག་ཅིག་ཆགས་བསྡད་ཡོད་རེད་ཟེར། ཀྱག་ཀྱོག་ཆགས་ཀྱག་ཀྱོག་སྒྲིག་འཛུགས་ཆགས་བསྡད་ཡོད་རེད་ཟེར། དེ་ཡིན་པ་ན་ཀྱག་ཀྱོག་ཡི་སྒྲིག་འཛུགས་ཀྱི་དེ་ནས་ཅིག་རང་བཙན་རྒྱལ་ཁབ་ཡོད་པ་ནང་བཞིན་གྱི་དེ་ནས་བག་མེད་ལོངས་སྤྱོད་བྱས་བསྡད་ན་ཁོ་ཕྱི་རྒྱལ་ཁབ་ཡིན་ན་ང་ཚོ་ལ་རྒྱབ་སྐྱོར་བྱེད་མཁན་ཅིག་ཡིན་ན་ལྷག་པར་དུ་བོད་ནང་ནས་བོད་པ་ཡིན་ལ་ང་ཚོ་ལ་ལྟ་སྟངས་ངན་པ་ཅིག་མཐོང་གི་རེད། དེ་ཡིན་པ་ཙང་གང་ཅིའི་ཐོག་ལ་དེ་ནས་ངས་འགྱུར་བ་ཆེན་པོ་ཅིག་གཏོང་གི་ཡིན་ཟེར། འགྱུར་བ་ཆེན་པོ་ཅིག་གཏོང་གི་ཡིན་ཟེར། ད་གལ་ཆེ་ཤོས་དེ་ང་ཡང་སྲིད་སྐྱོང་ཡི་སྐུ་ཕྱྭ་གང་སླེབས་ན་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་ཡི་དེ་ནས་དཔལ་འབྱོར་ལེན་རོགས་ཚོགས་ལེན་མ་དགོས་པ་བྱས། ད་གང་ཅི་དཔལ་འབྱོར་ཡི་ད་རོགས་རམ་རོགས་ཚོགས་དེ་ད་གལ་ཆེ་ཤོས་དེ་ངས་རྒྱ་གར་དབུས་གཞུང་ལ་རེ་བ་རྒྱག་གི་ཡིན་ཟེར། དབུས་གཞུང་ཡི་ལ་རེ་བ་རྒྱག་ན་ཚོ་ང་ཚོ་མ་འོངས་པ་ན་གངས་ཅན་སྐྱིད་གཤོངས་བོད་མིའི་སྒྲིག་འཛུགས་མང་གཙོ་ཀ་བ་གསུམ་དེ་བོད་རང་དབང་སླར་གསོ་བྱེད་མ་ཐུབ་བར་དུ་རང་བཞིན་ཞིག་གནས་བསྡད་ཀྱི་རེད་བསམ་དྲན་གྱི་ཡོད། ད་ཕྱིའི་རྒྱལ་ཁབ་ཡི་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་ཡི་དེ་ནས་རོགས་ཚོགས་པེ་ཤག་ལེན་བསྡད་བྱས་ན་དེ་ནས་ཅིག་ང་ཚོ་ཡི་ཆབ་སྲིད་ཀྱི་ཐོག་ལ་དེ་ནས་རྒྱ་ནག་ལ་དེ་ནས་འཐབ་རྩོད་བྱས་ཏེ་ང་ཚོ་ལ་ཞེ་དྲག་རང་དབང་མེད་པ་བྱས། ག་རེ་ཅིག་ཡིན་ན་ལ་ལས་ཀ་ག་རེ་བྱས་ན་ལ་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་ལ་ལྟོས་དགོས་ཆགས་ཀྱི་འདུག་དེ་ནས་ཅིག་ལྟོས་དགོས་ན་ང་ཚོ་ད་ཅིག་རང་དབང་སླར་གསོ་ལ་བྱེད་མ་ཐུབ་པ་བྱས། མ་འོངས་པ་ནས་རྒྱལ་བ་རིན་པོ་ཆེ་མ་བཞུགས་དེའི་སྐབས་ལ་ལོ་ཁ་ཤས་ཡི་རྗེས་ལ་གངས་ཅན་སྐྱིད་གཤོངས་ལ་མང་གཙོ་ཀ་བ་གསུམ་ལ་གནས་མ་ཐུབ་ཡ་ཡི་ད་ཉེན་ཁ་ཅིག་འདུག་དེ་ཡིན་པ་ཙང་དེ་ནས་རྒྱལ་ཡོངས་ཚོགས་ཆེན་ཅིག་ཚུགས་ནས་རང་བཙན་དང་དབུ་མའི་ལམ་གདམ་ཁ་ཅིག་དེ་ནས་ཅིག་བྱེད་བཅུག་ན་དེ་ནས་ང་ཚོ་རང་བཞིན་ཞིག་ཆོལ་ཁ་གསུམ་གཅིག་སྒྲིལ་དང་ལུང་ཚན་གཅིག་སྒྲིལ་དང་ཆོས་བརྒྱུད་གཅིག་སྒྲིལ་དང་གང་ཅིའི་ཐོག་ལ་ང་ཚོ་ཕན་གི་རེད་ཟེར། དེ་ནས་གཅིག་སྒྲིལ་ཅིག་ཡོང་ཐུབ་ན་དེ་ནས་ང་ཚོ་ནུས་པ་མཉམ་སྤུངས་དང་དེ་ནས་རྡོ་ནི་མཉམ་རྡོ་དང་གཅིག་ནི་མཉམ་གཅིག་ཡིན་དེ་ནས་ཅིག་ཡོང་གི་རེད་བསམ་དྲན་གི་ཡོད། དེ་ཡིན་པ་ཙང་ད་དེ་རིང་མང་པོ་ཞུ་གི་མེད། མང་པོ་ཞུས་ན་ཚབ་བཏང་ཐུབ་གི་མི་འདུག་ཡུ་ཊུབ་བཏང་ཐུབ་གི་མི་འདུག་ཕེ་སི་བུག་བཏང་ཐུབ་གི་མི་འདུག་ཝེབ་སའིཊ་བཏང་ཐུབ་གི་མི་འདུག་ཚང་མ་སྐུ་གཟུགས་ཐུགས་ཅག་གནང་རོགས་གནང་། བཀའ་དྲིན་ཆེ། བོད་ཕྱི་ནང་བོད་པ་ཚང་མ་ལ་ སྲིད་སྐྱོང་འོས་མི་རྗེ་ཚང་སྐྱབས་མགོན་ངག་དབང་དགའ་ལྡན་གྱི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། ང་ད་ལྟ་འདི་ཤིང་ནགས་སུ་ལ་ཡོད། དེ་ནས་1959་ལོ་ལ་རྒྱ་ནག་དབུས་གཞུང་གིས་ཁྲིམས་མེད་ལུགས་མེད་བྱས་ནས་བོད་བཙན་བཟུང་བྱས་ནས་ད་ང་ཚོ་བོད་རང་བཙན་ཤོར་བ་རེད། དེ་ནས་1951་ལ་གཞུང་དགའ་ལྡན་ཕོ་བྲང་ཡིས་དེ་ནས་རྒྱ་ནག་དབུས་གཞུང་ཡི་དབུ་ཁྲིད་མའོ་ཙེ་ཏུང་མཉམ་དུ་ལ་ཆིངས་ཡིག་དོན་ཚན་17་བཞག་པ་རེད། དེ་ནས་51་དང་59་བར་དུ་ལ་ད་རྒྱ་ནག་དབུས་གཞུང་ཡིས་དེ་ནས་ཆིངས་ཡིག་དོན་ཚན་17་ཡི་ཐོག་ལ་ལག་ལེན་ཡག་པོ་མ་བསྟར་བ་ཡིན་ཙང་། དེ་ནས་59་ཡི་ཕྱི་ཟླ་3་པ་ལ་བོད་ཀྱི་རྒྱལ་ས་ལྷ་ས་ལ་མི་མང་མང་པོ་ཡིས་ཞི་བའི་ལས་འགུལ་སྤེལ་ནས། དེ་ནས་དེའི་སྐབས་བོད་ཆོས་སྲིད་གཉིས་ཀྱི་དབུ་ཁྲིད་གོང་ས་སྐྱབས་མགོན་ཆེན་པོ་མཆོག་གཙོས་པའི་དེ་ནས་ད་བཀའ་བློན་དང་དྲུང་ཆེ་དང་མང་པོ་ཅིག་ད་དེའི་མཉམ་དུ་མི་མང་མང་པོ་ཅིག་རྒྱ་གར་འཕགས་པའི་ཡུལ་ནས་ཀྱོག་ཀྱོག་ཕེབས་པ་རེད། ད་59་ནས་བཟུང་ནས་ད་2025་བར་དུ་ལ་ང་ཚོ་བཙན་བྱོལ་ནས་སླེབས་ནས་ལོ་66། ལོ་66་ནང་ལ་ང་ཚོ་ད་ཀྱི་ཆབ་སྲིད། དཔལ་འབྱོར། སྐད་ཡིག་རིག་གནས་རིག་གཞུང་གང་ཅིའི་ཐོག་ལ་ད་གང་ཅི་ཡར་རྒྱས་ཆེན་པོ་ཅིག་འགྲོ་ཡོད་རེད། དེ་ནས་2011་ནས་བཟུང་ནས་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་ཡིས་དེ་ནས་ཆབ་སྲིད་དབང་ཆ་ཆ་ཚང་དེ་ནས་མི་མང་ཡིས་བདམས་པའི་ཆབ་སྲིད་དབུ་ཁྲིད་ལ་མར་གནང་ནས། དེ་ནས་བཟུང་ནས་ད་ཀྱི་2011་དང་2021། ལྷག་པར་དུ་2021་དང་2025་བར་ལ་ད་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཡི་དེ་ནས་བཀའ་ཤག་ཡི་ཆབ་སྲིད་སྒང་ལ་ད་དཀའ་ངལ་ཞེ་པོ་ཅིག་འཕྲད་ཡོད་རེད། དཀའ་ངལ་འཕྲད་པའི་རྒྱུ་མཚན་ག་རེ་ཟེར་ན། རྒྱ་ནག་དབུས་གཞུང་ཡི་དྲག་པོ་བྱས། ང་ཚོ་འདི་ཡི་ཆབ་སྲིད་དབུ་ཁྲིད་ཚོ་ཡི་བྱེད་སྟངས་མ་ཤེས་པ་བྱས། དེ་གོང་ཚ་ཁ་ཐ་ན་ཕྱིའི་རྒྱལ་ཁབ་ཡི་ད་མཐུན་རྐྱེན་ཞེ་དྲག་མེད་པ་བྱས། ལྷག་པར་དུ་ཀྱི་ང་ཚོ་ད་ཀྱི་གནས་ཡུལ་རྒྱ་གར་རྒྱལ་ཁབ་ཡིན་ན་ལ་ད་དཔེ་གཟབ་གཟབ་བྱེད་དགོས་ཡ་ཡི་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ནས་ང་ཚོའི་བཙན་བྱོལ་བོད་པ་ནང་ཁུལ་ཡིན་ན་ལ་ད་2021་ནས་བཟུང་ནས་སྔར་ལས་ལྷག་ཙམ་ག་དེ་ནས་དེ་ནས་ཆོལ་ཁ་གསུམ་ཕན་ཚུན་དེ་ནས་མི་མཐུན་པ་དེ་ཆེ་བ་བྱས། དེ་ནས་ལུང་ཚན་ཕན་ཚུན་མི་མཐུན་པ་ཆེ་བ་བྱས། དེ་ནས་ཀྱི་གཞུང་འབྲེལ་མ་ཚོགས་པ་ཕན་ཚུན་དང་གཞུང་འབྲེལ་མ་ཚོགས་པ་དང་སྒྲིག་འཛུགས་ཕན་ཚུན་ལ་དེ་ནས་ནུས་པ་མཉམ་སྤུངས་བྱེད་མ་ཐུབ་ཡ་བྱས། དཀའ་ངལ་མང་པོ་ཞིག་འཕྲད་ནས་ད་འདི་ལོ་5་ནང་འཁོད་ལ་ང་ཚོ་ཆབ་སྲིད་ཡི་འཛམ་གླིང་བདེ་འཇགས་ཐོག་ལ་ཆབ་སྲིད་ནུས་པ་བཏོན་མ་ཐུབ་ཡ་བྱས་ནས། དེ་ནས་ལྷག་པར་དུ་ཚ་ཁ་དེ་ན་བོད་ནང་ནས་བོད་པ་ཡིན་ལ་རྒྱ་གར་ནང་ལ་ཡོང་མ་ཐུབ་ཡ་བྱས། བཙན་བྱོལ་ནང་ཉིད་ལ་དེ་ནས་སྔ་མོ་བོད་ནས་གཅིག་བཙན་བྱོལ་ནང་ཉིད་ལ་དེ་ནས་བསྡད་མཁན། ལྷག་པར་དུ་རི་བོ་དགེ་ལུགས་པའི་གདན་ས་གསུམ་གཙོས་པའི་ཆོས་བརྒྱུད་ཁག་ནས་ཕྱག་དཔེ་གཟིགས་བསྡད་མཁན། ཆབ་སྲིད་ཕྱག་ལས་གནང་མ་མྱོང་མཁན་དེ་ནས་དགེ་བའི་བཤེས་གཉེན་གྲྭ་བཙུན་ནས་མཁན་ལ་ཕ་ཡུལ་གཉེན་འཕྲད་འགྲོ་མ་ཐུབ་ཡ་དེ་ནས་དཀའ་ངལ་ཆེན་པོ་འཕྲད་ཡོད་རེད། དེ་ནས་དཀའ་ངལ་ཚང་མ་རྒྱ་ནག་བཟོས་པ་མ་རེད། བརྒྱ་ཆ་ལ་མ་སོང་བརྒྱ་ཆ་20་དེ་རྒྱ་ནག་བཟོ་གི་རེད། བརྒྱ་ཆ་80་དེ་ང་ཚོ་ད་ནང་ཆབ་སྲིད་དབུ་ཁྲིད་ཡིས་ད་སྣེ་ཁྲིད་མ་ཐུབ་པ་བྱས། དེ་ནས་ཆབ་སྲིད་ཡི་འགན་འཁུར་མ་ཐུབ། དེ་ནས་ཀྱི་འཐུས་ཤོར་ཅིག་ཡིན་པ་ངོས་འཛིན་བྱེད་ཀྱི་ཡོད། དེ་ནས་ཀྱི་ཡིན་པ་ཡིན་ཙང་ད་ང་ཚོ་1959་ནས་བཟུང་ནས་1976་མ་གཅིག་ད་བོད་རང་བཙན་བརྩད་པ་རེད། ད་བོད་རང་བཙན་ཡི་བརྩད་ནས་གྲུབ་འབྲས་མ་ཐོན་པ་ཡིན་ཙང་ད་གོང་ས་སྐྱབས་མགོན་ཆེན་པོའི་དགོངས་པ་རྒྱ་ཆེན་པོ་བཞེས་ནས། ད་དེ་ནས་བཟུང་ནས་ཚ་ཁ་དེ་ན་བོད་དེ་ལོ་རྒྱུས་ཐོག་ལ་བོད་དེ་རང་བཙན་བརྩད་ཀྱི་མེད་ཟེར་རེད། བོད་དེ་རང་བཙན་བརྩད་ཀྱི་མེད། ད་ལྟ་རྒྱ་ནག་གཞུང་ཡི་དབུ་འཛིན། རྒྱ་ནག་གཞུང་ཡི་བོད་མདོ་དབུས་ཁམས་གསུམ་ལ་འཛིན་པའི་སྲིད་ཇུས་དེ་ཁས་ལེན་བྱེད་ཀྱི་མེད་ཟེར་ནས། དེ་ནས་དབུ་མའི་ལམ་མཐའ་གཉིས་སུ་ཆད་པའི་དབུ་མའི་ལམ་དེ་སྲིད་ཇུས་བཏིང་པ་རེད། དེ་ནས་དབུ་མའི་ལམ་སྒང་ལ་བཙན་བྱོལ་བོད་པ་བརྒྱ་ཆ་66.12་ལྷག་ཙམ་ཅིག་རྒྱབ་སྐྱོར་བྱས་རེད། བོད་ནང་ཉིད་ད་པཎ་ཆེན་སྐུ་ཕྲེང་10་པ་དང་ང་ཕོད་དང་ཕུན་ཚོགས་དབང་རྒྱལ་ལ་གཙོས་པའི་ད་ཀྱི་རྒྱ་ནག་དབུས་གཞུང་ནས་ཕྱག་ལས་གནང་བསྡད་མཁན་བོད་རིགས་སྤུན་ཟླ་དང་ས་གནས་ཁག་ནས་དེ་ནས་དཔོན་རིགས་བླ་ཆེན་མང་མོས་ཡིས་ད་རྒྱབ་སྐྱོར་གནང་པ་རེད། དེ་ནས་ཀྱི་གནང་པ་ལ་བརྟེན་ནས་ད་ང་ཚོ་བོད་2011་བར་དུ་བོད་ནང་ནས་བོད་པ་རྒྱ་གར་ནང་ལ་ཆིབས་བསྒྱུར་ཡོང་ཐུབ་པ་བྱས། རྒྱལ་བ་རིན་པོ་ཆེ་སྐུ་ཉིད་ཚོ་ལ་གསུང་ཆོས་ཞུ་ཐུབ་པ་བྱས། བོད་ནང་ནས་གཅིག་བཙན་བྱོལ་བསྡད་མཁན་ལ་བོད་ནང་པ་གཉེན་འཕྲད་འགྲོ་ཐུབ་པ་ཚང་མ་ད་རྒྱལ་བ་རིན་པོ་ཆེའི་དྲན་སྐུལ་བསྟན་བཞག་པའི་དབུ་མའི་ལམ་སྲིད་ཇུས་ཆགས་བསྡད་ཡོད་རེད། ད་2011་དང་2021་བར་ལ་ཏོག་ཙམ་དྲག་རེད། སྲིད་ཟུར་བློ་བཟང་སེང་གེ་ཡིས་སྲིད་སྐྱོང་བྱས་དེ་ག་ལ་ཏོག་ཙམ་དྲག་འདུག་ད་2021་དང་2025་ད་བྱས་དེ་བར་ལ་ད་བོད་ནང་ནས་བོད་པ་རྒྱ་གར་ནས་ཡོང་མ་ཐུབ་ཡ། ད་གྲོས་ཡོང་ལ་མི་གཅིག་གཉིས་དེ་རེད་འདུག་བོད་ནས་གཅིག་བཙན་བྱོལ་ནས་ལྷག་པར་དུ་དགོན་པ་གྲྭ་ཚང་ཕྱག་དཔེ་གཟིགས་བསྡད་མཁན། ཆབ་སྲིད་ཕྱག་ལས་གནང་མ་མྱོང་མཁན། དེ་ནས་བླ་མ་གྲྭ་པ་དགེ་བཤེས་ཡིན་ལ་བོད་ནས་གཉེན་འཕྲད་འགྲོ་མ་ཐུབ་ཡ་ཡི་དེ་ནས་ཀྱི་དཀའ་ངལ་འཕྲད་ཡོད་རེད། དེ་ནས་དཀའ་ངལ་བརྒྱ་ཆ་20་དེ་རྒྱ་ནག་དམ་དྲག་བྱས་རེད། བརྒྱ་ཆ་80་དེ་ང་ཚོ་ཆབ་སྲིད་དབུ་ཁྲིད་ཡི་བྱེད་སྟངས་མ་ཤེས་པ་ཡིན་ཙང་། ནུས་པ་བཏོན་མ་ཐུབ་པ་ཡིན་ཙང་། འཇོན་ཐང་བཏོན་མ་ཐུབ་པ་ཡིན་ཙང་། ཕྱག་ལས་ཚད་ལྡན་ཅིག་གནང་མ་ཐུབ་པ་ཡིན་ཙང་། དེ་ནས་ཅིག་ཡིན་པ་ངོས་འཛིན་བྱེད་ཀྱི་ཡོད། ཡིན་ནའང་འབད་བརྩོན་བྱེད་དགོས་འདུག་འབད་བརྩོན་བྱེད་དགོས་འདུག་ཡིན་ན་གྲུབ་འབྲས་ཐོན་ཡོད་མ་རེད་ཟེར་ཡ་ཡིན། དེ་ནས་བཟུང་ནས་ད་2021་ནས་བཟུང་ནས་ད་ང་ཚོ་བོད་ཕྱི་ནང་ཡི་ཕན་ཚུན་ཡི་འབྲེལ་ལམ་ཆད་པ་རེད། ད་ཧ་ལམ་ང་ཚོ་བོད་ནང་ལ་འབྲེལ་བ་བྱེད་ཐུབ་ཀྱི་ཡོད་མ་རེད། དཔེ་ང་ལྟ་བུ་ཡིན་ལ་སོ་སོ་ནང་མི་ནས་འབྲེལ་བ་བྱེད་ཐུབ་ཀྱི་ཡོད་མ་རེད། ད་ང་ཚོ་བཙན་བྱོལ་བོད་པ་ཡི་བོད་ནང་ནས་བོད་པ་ནང་འབྲེལ་བ་བྱེད་མ་ཐུབ་ན། ད་ང་ཚོ་བཙན་བྱོལ་ནང་གཅིག་བསྡད་མཁན་ཡི་བོད་པ་དང་ད་ལྟ་བོད་ནང་གཅིག་བཙན་བྱོལ་བསྡད་མཁན་ཡི་ད་ཆབ་སྲིད་ཐོག་ལ་ལས་འགུལ་སྤེལ་ནས་རྒྱ་ནག་ལ་ལས་འགུལ་སྤེལ་ནས་ཧ་ལམ་ང་ཚོའི་ནུས་པ་ཐོན་གྱི་མ་རེད། དེ་ནས་ཀྱི་ནུས་པ་ཐོན་པ་ལ་བོད་ནང་གི་གནས་ཚུལ་དང་རྒྱ་ནག་གི་གནས་ཚུལ་ཆ་ཚང་གི་ཤེས་པའི་སྒོ་ནས་ང་ཚོ་ཡིས་ད་ལས་འགུལ་སྤེལ་ཡ་དང་དེ་ནས་ཞུ་གཏུག་བྱེད་དགོས་ཡ་རེད། ད་ང་ཚོ་ཡིས་ཕ་གི་ལ་ཕ་གི་གནས་ཚུལ་ཆ་ཚང་བ་ཤེས་དགོས་ཡོད་མ་རེད། དྲ་རྒྱ་ཐོག་ལ་ཤེས་དགོས་ཡོད་མ་རེད། ང་ཚོ་ལ་ལན་ཅི་ཡོང་མཁན་ཚང་མ་དེ་ནས་པའི་ཕྱི་རྒྱལ་ཁབ་དང་རྒྱ་མིའི་ཆམ་པ་དང་ཁུངས་མ་ཆོད་མཁན་རྐྱང་རྐྱང་དང་རྒྱ་ནག་ཁྲིམས་འགལ་རྐུ་མ་ཇག་པ་བྱས་ཁྲིམས་འགལ་རྐྱང་རྐྱང་བྱས་ནས་དེ་ནས་ཕྱི་རྒྱལ་ཁབ་བྲོས་ནས་མཁན་དེ་རྐྱང་རྐྱང་ཆགས་བསྡད་འདུག་དེ་ཡིན་པ་ཙང་ད་ང་ཡ་སྲིད་སྐྱོང་སླེབས་ན་ཟླ་བ་3་ནང་འཁོད་ལ་ངས་ཡི་རྒྱ་གར་དབུས་གཞུང་དུ་ཆོག་མཆན་ཞུས་ནས་གོང་ས་མཆོག་སྐུ་ཚབ་དང་རྒྱ་ནག་གཞུང་སྐུ་ཚབ་གཉིས་བར་ལ་གྲོས་མོལ་བྱེད་ཐུབ་ཡ་ཡི་ང་ལ་གདེང་ཚོད་ཡོད། གདེང་ཚོད་ཡོད། དེ་ནས་གྲོས་མོལ་བྱས་ནས་དེ་ནས་གོང་ས་མཆོག་སྐུ་ཚབ་སྲིད་སྐྱོང་ང་དང་དེ་ནས་རྒྱ་ནག་སྲིད་འཛིན་མཉམ་དུ་ལ་མཇལ་འཕྲད་བྱེད་ཐུབ་ཡ། མཇལ་འཕྲད་བྱས་ན་ལ་ཡང་རྒྱ་གར་ཡི་ནེའུ་ལྡི་ལི་ས་གནས་ས་ཐོག་ཡ་མཇལ་འཕྲད་བྱེད་ཐུབ་ཡ། མཇལ་འཕྲད་བྱེད་ཐུབ་ཡ་ང་གདེང་ཚོད་ཡོད། དེ་ནས་མཇལ་འཕྲད་བྱས་ནས་ད་རྒྱ་ནག་དབུས་གཞུང་ཡིས་ཧོང་ཀོང་ནང་བཞིན་བོད་མདོ་དབུས་ཁམས་གསུམ་དེ་རང་སྲིད་རང་སྐྱོང་ཚད་ལྡན་གྱི་མ་སྤྲད་ཤེ་ན། དེ་ནས་སྐབས་18་པའི་དེ་ནས་སྲིད་སྐྱོང་རྗེ་ཐང་སྐྱབས་མགོན་ངག་དབང་དགའ་ལྡན་ཡིས་དེ་ནས་པའི་རྒྱལ་ཡོངས་ཚོགས་ཆེན་ཚུགས་ནས། རྒྱལ་ཡོངས་ཚོགས་ཆེན་ཚུགས་ནས་དེ་བོད་པ་རེ་རེ་ལ་འོས་བླུག་བཅུག་ནས་ད་རང་རྒྱལ་དབུ་མའི་ལམ་ནས་འགྲོ་གི་ཡིན་པ་དང་རང་བཙན་ལམ་ང་འགྲོ་གི་མེད་ཙང་ངས་རྒྱལ་ཡོངས་ཚོགས་ཆེན་ཚུགས་ནས་དེ་ནས་བོད་པ་རེ་རེ་ལ་འོས་བླུག་ནས་ཐག་བཅད་བཅུག་གི་ཡིན་ཟེར། ད་འོས་བླུག་མ་ན་འོས་མ་བླུག་མཁན་བོད་པ་ཅིག་ཡིན་ན་ད་བོད་པ་ཡིན་པ་ངས་ཁས་ལེན་བྱེད་ཀྱི་མེད་ཟེར། དེ་ཡིན་པ་ཙང་ད་ཅིག་རང་བཙན་མོ་ན་ད་བཀའ་ཤག་ཡི་སྐབས་18་པའི་བཀའ་ཤག་དེ་ལྟ་གྲུབ་དེ་རང་བཙན་དུ་འགྲོ་ཡ་རེད་ཟེར། དེ་ཡིན་པ་ཙང་ཚང་མ་ཡིས་མཁྱེན་པ་ཅིག་བྱེད་རོགས་གྱིས་ཟེར། ཚང་མ་མཁྱེན་པ་ཅིག་བྱེད་རོགས་གྱིས་ཟེར། ད་གལ་སྲིད་ཡང་ཅིག་བརྒྱ་ཆ་ལ་བཞག་ནས་དབུ་མའི་ལམ་འགྲོ་ཟིན་ཟེར་མཁན་དེ་བརྒྱ་ཆ་60་བྱས། ཡང་རང་བཙན་འགྲོ་ཟིན་ཟེར་མཁན་དེ་བརྒྱ་ཆ་40་ཡོད་ན། ད་དེའི་སྐབས་བཀའ་ཤག་ནང་ཉིད་ལ་སྐབས་18་པའི་བཀའ་ཤག་ནང་ལ་རང་བཙན་ཡི་བོད་དེ་ལོ་རྒྱུས་ཐོག་ལ་རང་བཙན་ཡིན་པ། དེ་ནས་རང་བཙན་འཐབ་རྩོད་བྱས་ན་མ་འོངས་པ་རང་བཙན་འཐབ་རྩོད་བྱུང་དགོས་བྱུང་ན་ག་རེ་ག་རེ་བྱེད་དགོས་ཡིན། བཀའ་ཤག་དེ་ཡི་རང་བཙན་ཡི་ལམ་ཁ་ན་ཆབ་སྲིད་ལངས་ཕྱོགས་དེ་རང་བཙན་ལམ་ཁ་ན་གཏོང་དགོས་ཤེ་ན། དེ་ནས་ག་རེ་ག་རེ་བྱེད་དགོས་ཡིན་བ། དེ་ནས་ཞིབ་འཇུག་ཚོགས་ཆུང་ཅིག་བཙུགས་ཀྱི་ཡིན། དེ་ཡང་བཀའ་ཤག་འོག་ལ་ཞིབ་འཇུག་ཚོགས་ཆུང་སྡེ་ཚན་ཅིག་བཙུགས་ཀྱི་ཡིན། དེ་ནས་ཞིབ་འཇུག་བྱེད་མཁན་ཚང་མ་རང་བཙན་ཡི་ལྟ་གྲུབ་འཁུར་མཁན། ཡང་ཤེས་ཡོན་ལྔ་ལྡན་ཡོད་མཁན། བོད་ཡིག་ཤེས་མཁན། དབྱིན་ཇི་ཤེས་མཁན། རྒྱ་གར་ཡི་གེ་ཤེས་མཁན། རྒྱ་ཡིག་ཤེས་མཁན། ཡང་དེ་པ་ཡང་ཅིག་ཨུ་རུ་སུ་ཡི་དང་ཕྱི་སུ་ཡི་ཡི་གེ་ཤེས་མཁན་བ། དེ་ནས་ཤེས་ཡོན་ལྔ་ལྡན་ཤེས་མཁན། དེ་ནས་རང་བཙན་ལྟ་གྲུབ་དེ་ནས་བཙལ་མཁན་མི་སྣ་18་བཙུགས་ཀྱི་ཡིན་ཟེར། སྡེ་ཚན་ནང་ལ་ལས་བྱེད་18། དེ་ནས་ཅིག་ཡིན་པ་ཙང་ད་ཆབ་སྲིད་ཐོག་ལ་དེ་ནས་ཅིག་ཞུགས་ཆོག་པ་བྱས། དེ་ནས་ད་ལྟ་ང་སྲིད་སྐྱོང་འོས་མི་ལངས་དགོས་ཡ་དེ་ག་རེ་ཟེར་ན། ད་སྤྱིར་བཏང་ན་བཙན་བྱོལ་བོད་པ་ཚང་མ་ང་འོས་བླུག་གི་མ་རེད། འོས་བླུག་གི་མ་རེད། འོས་བླུག་གི་མ་རེད། འོས་མ་བླུག་པའི་རྒྱུ་མཚན་ག་རེ་ཟེར་ན། རྗེ་ཐང་སྐྱབས་མགོན་ངག་དབང་དགའ་ལྡན་སྲིད་སྐྱོང་ཕུལ་ན། ད་ཁོས་མི་གཅིག་ཡིས་ཐག་བཅད་ནས་ལས་ཀ་བྱེད་ཀྱི་རེད་ཟེར། དེ་ནས་ཅིག་ངོས་འཛིན་བྱེད་མཁན་མ་མི་འདུག་ཨ། གལ་སྲིད་ང་སྲིད་སྐྱོང་ཕུལ་ན་མི་གཅིག་ཐག་བཅད་ས་ལ་ང་ཡོད་མ་རེད། ཕ་གི་ང་ཚོ་ཁྲིམས་ཞིབ་ཁང་ཡོད་རེད། ལྷག་པར་དུ་སྤྱི་འཐུས་ལྷན་ཚོགས་ཡོད་རེད་བ། ལས་ཀ་ག་རེ་བྱས་ན་སྤྱི་འཐུས་ལྷན་ཚོགས་ལ་སྙན་སེང་ཕུལ་གི་ཕུལ་གི་བྱས། དཔལ་འབྱོར་ནས་གན་ནས་སྤྱི་འཐུས་ལྷན་ཚོགས་ལ་བཀའ་འཁྲོལ་ཞུ་གི་ཞུ་གི་བྱས། ལོ་གཅིག་ལ་ཐེངས་གཉིས་ཚོགས་དགོས་འདུག་ཨ། དེ་ཡིན་པ་ཙང་། དེ་ནས་ཅིག་ཡིན་པ་ཙང་ང་མི་གཅིག་ཡིས་བཀའ་ཤག་ཆ་ཚང་ཚ་ག་དེ་ལས་ཀ་བྱེད་ཐུབ་ཡ་ཟེར་ནས་ཡོད་མ་རེད། ཡིན་ནའང་མང་པོ་ཅིག་ཡིས་ད་ལྟ་དེ་ནས་ཅིག་དོགས་པ་ཟ་བསྡད་ཀྱི་འདུག་ཨ་ཟེར། སྤྲོ་ཤིང་རྒྱག་བསྡད་ཀྱི་འདུག་ཨ་ཟེར། གལ་སྲིད་ང་སྲིད་སྐྱོང་ཕུལ་ན། སྲིད་སྐྱོང་ཕུལ་ན། ང་གཅིག་ང་དགུ་དང་2026་ཡི་དེ་ནས་པའི་ལོ་67་ཡི་བོད་རང་བཙན་ཡིན་ཡ་དབུ་མའི་ལམ་ཡིན་ན་ག་རེ་ཡིན་ན་ཆབ་སྲིད་ཡི་དེ་དཀའ་ངལ་དེ་དག་ངས་སེལ་ཐུབ་པ་བྱེད་ཀྱི་རེད། སེལ་ཐུབ་པ་བྱེད་ཀྱི་རེད། རྒྱ་ནག་གཞུང་སྐད་ཆ་བཤད་ནས། ང་གཅིག་ང་དགུ་དང་ལོ་67་ཡི་བར་དུ་ཡི་ང་ཚོ་ཡི་ཆབ་སྲིད་དཀའ་ངལ་ཆ་ཚང་ངས་སེལ་ཐུབ་ཀྱི་རེད། དེ་ཡིན་པ་ཙང་ད་མ་འོངས་པ་དེ་ད་ཅི་རང་བཙན་ལ་འགྲོ་གི་ཡིན་པ་དབུ་མའི་ལམ་འགྲོ་གི་ཡིན་པ་ཟེར་དེ་བཙན་གྱིས་བོད་མི་ཚང་མ་མི་རེ་ངོ་རེ་ཡིས་རང་ཐག་རང་བཅད་བྱེད་ཡ་རེད། ལྷག་པར་དུ་གོང་ས་མཆོག་བཞུགས་དེ་སྐབས་ལ་ཆབ་སྲིད་ཐོག་ལ་བོད་པ་རེ་རེ་རེ་ལ་ངས་དབང་ཆ་སྤྲད་ནས་ཐག་བཅད་བཅུག་ཡ་ཡིན་ཟེར། ད་དེ་དུས་ངས་དེ་ནས་ཅི་ལབ་སོང་། ད་ང་སྲིད་སྐྱོང་ཡར་སླེབས་ན། དེ་ནས་ཅི། དེ་ནས་བོད་རང་བཙན་ཡི་ལོ་རྒྱུས་ཤེས་མཁན། དེ་ནས་ཡང་དབུ་མའི་ལམ་སྒང་ལ་དེ་ནས་མཁས་པ། དེ་ནས་སྡེ་ཚན་གྱི་གཙོ་ནས་དེ་ནས་བོད་ལོ་རྒྱུས། བོད་དེའི་ལོ་རྒྱུས་ཐོག་ལ་རང་བཙན་ཡིན་པ་ཡི་ད་གནས་ཚུལ་མཁོ་སྒྲུབ་བྱས་ནས། མཁོ་སྒྲུབ་བྱས་ནས་དེ་ནས་སྐབས་18་ཡི་དེ་ནས་བཀའ་ཤག་ཡིས་བོད་དེ་ལོ་རྒྱུས་ཐོག་ལ་རང་བཙན་ཡིན་པ་དེ་ནས་དེབ་ཅིག་བཙོང་གི་ཡིན། དེ་ནས་དེབ་དེ་རྒྱལ་བ་རིན་པོ་ཆེ་དེ་ནས་འཇིག་རྟེན་ཁམས་ལ་བཞུགས་དེ་སྐབས་ལ། རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་དེ་སྐབས་ལ་དེ་ནས་དེབ་དེ་ཡིན་གཅིག་མིན་གཅིག་བཙོང་དགོས་འདུག་ད་རྒྱལ་བ་རིན་པོ་ཆེ་བཞུགས་དེ་སྐབས་ལ་དེབ་དེ་བཙོང་ཐུབ་ན། རྒྱལ་བ་རིན་པོ་ཆེ་འོ་དེ་ནས་བཞུགས་དེ་སྐབས་ལ་བཙོང་ཐུབ་ན་རྒྱལ་བ་རིན་པོ་ཆེ་ལ་ས་ཡིག་ཅིག་གནང་རོགས་ཟེར། རྒྱལ་བ་རིན་པོ་ཆེས་ས་ཡིག་གནང་ན་དེ་རྒྱ་གར་གཞུང་དེ་ལ། རྒྱ་གར་དེའི་སྐབས་རྒྱ་གར་གཞུང་ཡི་སྲིད་འཛིན་སྲིད་བློན་དེ་ལ་ས་ཡིག་ཅིག་གནང་རོགས་ཟེར་ནས་རེ་བ་ཆེན་པོ་ཡོད་རེད། བལ་ཡུལ་ལ་རེ་བ་ཡོད་རེད། ཕྱི་སོག་ལ་རེ་བ་ཡོད་རེད། དེ་ཡིན་པ་ཙང་ད་ང་ཚོ་འབྲུག་པ་རྒྱལ་ཁབ་ལ་རེ་བ་ཡོད་རེད། དེ་ནས་རྒྱལ་ཁབ་མང་པོ་ཅིག་ཡིས་དེ་ནས་རྒྱལ་བ་རིན་པོ་ཆེ་ཡི་འོག་ལ་བཏགས་ནས་ས་ཡིག་དེ་ནས་སྲིད་འཛིན་སྲིད་བློན་ཡི་ས་ཡིག་ཅིག་རྒྱག་རོགས་བྱས་ན། མ་འོངས་པ་ང་ཚོ་ཡི་བོད་པ་ཡི་ལོ་ཆུང་ན་གཞོན་ཡི་ཀླད་པ་ནང་ཉིད་ལ་ད་ཅི་བོད་དེ་ལོ་རྒྱུས་ཐོག་ལ་རང་བཙན་རེད་འདུག་ཨ་བསམ་ནས། དེ་ནས་སོ་སོ་མ་ཤེས་ལ་དེ་ནས་དེབ་ལྟ་ཡ་ཡོད་པ་བྱས། ཨོ་དེ་དེབ་ནང་ལ་གོང་ས་སྐྱབས་མགོན་ཆེན་པོ་དེ་ཡི་བོད་ཀྱི་ བོད་ཆོས་སྲིད་གཉིས་ཀྱི་དབུ་ཁྲིད་གོང་ས་སྐུ་ཕྲེང་14་ས་ཡི་བསྐྱོན་བཞག་རྒྱ་གར་ཡི་གཞུང་ཡི་སྲིད་འཛིན་སྲིད་བློན་བསྐྱོན་བཞག་ནེ་པ་ལི་གཞུང་ཡི་སྲིད་འཛིན་སྲིད་བློན་ཡི་དེ་བྱས་བཞག་དེ་ག་ནང་བཞིན་ཕྱི་སུ་སྲིད་འཛིན་སྲིད་བློན་ཡ་རེད། དེ་བྱས་དུས་ད་དེ་བྱས་དུས་བོད་ཡི་བོད་པ་ཡི་ལོ་ཆུང་ན་གཞོན་ཡི་ཀླད་པ་ནང་ལ་ད་བོད་དེ་ལོ་རྒྱུས་ཐོག་ལ་རང་བཙན་རེད་ཤག་ཟེར་བརྗེད་མ་ཐུབ་ཡ་ཡི་ངས་དེ་བྱས་བཟོ་གི་ཡིན་ཟེར། དེ་ཡིན་པ་ད་དེ་རིང་ནི་རག་ཞུ་བ་ཅིག་ང་ནི་ཧྲེང་ན་སུ་ལ་ཡོད། ད་དེ་ཚང་ངའི་བདེ་འཇགས་ལ་བལྟས་ཏེ་ཡང་ཉེན་ཁ་སླེབས་གི་འདུག་དེ་ནས་ང་བློ་ཁོག་ཆེན་པོ་ཆེ་ཐོག་ལ་ཡ་ཧྲེང་ན་སུ་ལ་དེ་ནས་ད་སེམས་པ་སྐྱིད་པོ་བྱེད་ཡ་དང་ཡང་ཅིག་ཁོར་ཡུག་ཡག་པོ་ཅིག་བརྩིས་ནས་དེ་ནས་བརྙན་ཐུང་ཅིག་བཟོས་ན་བཙན་བྱོལ་བོད་པ་ཚང་མ་ཡི་སེམས་པ་སྐྱིད་པོ་ཡོང་ཡ་དང་སྐུ་གཟུགས་བདེ་ཐང་དང་བྱ་བ་ལམ་འགྲོ་ཡོང་གི་རེད་བསམ་ནས། ལྷག་པར་དུ་ང་ཚོ་གོང་ས་སྐྱབས་མགོན་ཆེན་པོ་མཆོག་དེ་དགུང་ལོ་130་བཞུགས་ཐུབ་ཡ་དང་དེ་ནས་བླ་མ་བླ་ཆེན་ཚང་མ་སྐུ་ཚེ་ཡུན་དུ་ཐུབ་ཡ་བརྟན་ཐུབ་ཡ། ལྷག་པར་དུ་ང་ཚོ་རྒྱལ་བ་ཀརྨ་པ་མཇུག་ནས་ནི་རྒྱ་གར་ས་གནས་ས་ཐོག་ཕེབས་ཐུབ་ཡ་ཡི་རྟེན་འབྲེལ་བརྩིས་ནས་ང་ནི་ཡོང་པ་ཡིན། ཚང་མ་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། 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 ཡོད་ན་མཁྱེན་མོད་ངས། སྤྱི་ཟླ་བྱས་ན། སྤྱི་ལོ་བྱས་ན་ཕལ་ཆེར་སྤྱི་ལོ་2017་གྱི་ཕལ་ཆེར་སྤྱི་ཟླ་དང་པོ་འཁེལ་གྱི་བསམ་དྲན་བྱུང་། བོད་ཟླ་11་པའི་ནང་ལ་ཁ་སང་ད་རྡོ་རྗེ་གདན་ལ་ཡང་དུས་འཁོར་དབང་ཆེན་བྱས་ཚེ་དང་པོ་འཆར་གཞི་འདུག་ཟེར་བ། ཡང་ང་སྨན་བཅོས་བྱས་ད་དེ་འདྲ་གི་ཐོག་ནས་བྱས་ནས་འདི་ཕར་འགྱངས་པ་རེད། ད་འདི་ཕར་ཟླ་གཉིས་འགྱངས་པ་དེ་ད་ལོ་རྗེས་མའི་བོད་ཟླ་11་པའི་ནང་ལ་རྡོ་རྗེ་གདན་དུས་འཁོར་དབང་ཆེན་བྱེད་ཡག་གི་རྩིས་འདུག་ཟིན། ཡིན་ནའི་སུས་རྒྱབ་སྐྱོར་བྱེད་མཁན་ཡིན་མིན་དེ་གསལ་པོ་རེད། དེ་ཚོས་ཨུ་ཚུགས་རྒྱབ་བྱས་ད་ང་དངོས་ཡོད་གནས་ཚུལ་དེ་ཤེས་ཀྱི་ཡོད་དུས་ཙམ་པ་ང་རྫུན་བཤད་ཐུབ་ཀྱི་མི་འདུག་རང་ངས་དེ་ཞུས་པ་རེད། དེ་ཞུས་པ་དེ་གིས་རྒྱལ་བ་རིན་པོ་ཆེས་བཀའ་གནང་རྒྱུ་དེ་ངས་དགོས་པའི་དབང་གིས་བཀའ་གནང་བ་རེད་ད། རེད་བ། འོ་དེ་ལབ་བཞག་ཡོད། ད་དེའི་སྒང་ལ་རྒྱལ་བ་རིན་པོ་ཆེ་ང་བཀའ་བཀྱོན་ཕེབས་པ་ཡིན་ནའི་ང་ནི་ཟེར་ཡ་མ་གཏོགས་ཅིག་འགྲོ་ཡ་གང་ཡང་ཡོད་མ་རེད། རེད་བ། དངོས་ཡོད་གནས་ཚུལ་ནི་སྐུ་མདུན་མཁྱེན་དགོས་རེད། རེད་བ། ད་དེ་འདྲའི་འདྲ་བོ་ཞིག་རེད། དེ་ཚོ་ད་ཞོར་ལ་ཞུས་བཞག་ན་བསམ་སོང་། ག་ཟེར་ན་སྤྱི་ཚོགས་ནང་ལོགས་ལ། སྤྱི་པའི་ཐོག་ལ་དེ་ནི་དེ་བླ་མ་སྐྱབས་མགོན་རིན་པོ་ཆེ་དང་གཞིས་ལུས་མི་མང་ལ་བསམ་བློ་བཏང་ནས་ལས་ཀ་བྱེད་མཁན་བྱས་ན། ཁྱི་བསོད་ནམས་ཆེ་བ་མོ་ཊ་ནག་པོ་རིང་པོ་དེ་འདྲའི་ནང་ལ་འགྲོ། ཨིན་ཇིའི་སྐྱེ་དམན་མཛེས་པོ་དེ་འདྲས་མི་ཡང་ཁྱོ་ག་རྫིག་པོ་དེ་འདྲས་མཉམ་དུ་ཉལ་ཡ་ཡོད་པ། འཆམ་འཆམ་འགྲོ་ཡོད་པ། འཆམ་འཆམ་འགྲོ་མཁན་ཅིག་ལས་ཀ་བྱེད་མཁན་ཅིག་གཟུགས་པོ་བཀྲུ་མཁན་ཅིག་རེད་བ། འོ་དེ་འདྲས་ཀྱི་ཁྱི་ལས་ན་སྐྱེ་བ་ལེན་དང་།